བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་22དང་ཕྱི་ལོ་2025ལོའི་ཟླ་བ་12པའི་ཚེས་11རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཆིབས་ཞལ་བསྒྱུར་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། འཕགས་བོད་འབྲེལ་མཐུད་ལས་ཁང་གི་གོ་སྒྲིག་འོག་བདུན་གཅིག་གི་བོད་དོན་གོ་རྟོགས་ལས་འགུལ་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་རེས་གཟའ་ཕུར་བུའི་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཆིབས་ཞལ་བསྒྱུར་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལི་བརྒྱུད་མོན་གྷོ་འདོད་རྒུ་གླིང་དུ་ཆིབས་ཞལ་བསྒྱུར་ཡོད་པ་དང་། མགོན་པོ་གང་ཉིད་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཆིབས་ཐོན་མཛད་སྐབས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་གཞུང་འབྲེལ་མཛད་སྒོའི་ཐོག་ལ་ཕེབས་པའི་སྐུ་མགྲོན་རྣམ་པ། དེ་བཞིན་སྲི་ཞུའི་ལས་བྱེད་དང་ས་གནས་མི་མང་བཅས་ནས་ཕེབས་སྐྱེལ་ཟབ་མོ་ཞུས་གནང་ཡོད་པ་རེད། ང་ཡི་ཕ་ཡུལ་གངས་ལྗོངས་ཆོས་ལྡན་གྱི་ཞིང་ཁམས་ཡིན་གོ་ལོ། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན་ཡང་ཡིན་གོ་ལོ། ཁོང་བསྟན་འཛིན་རྒྱ་མཚོ། Actually, I am going to South India. Okay. Wherever I go, Indian public really showing me genuine compassion. And we truly spiritual brother. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་གལ་གནམ་ཐང་ནས་མཁའ་ལམ་བརྒྱུད་རྒྱལ་ས་ལྡི་ལིར་ཞབས་སོར་འཁོད་སྐབས། བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས་ཕེབས་བསུ་ཞུས་གནང་འདུག། མཛད་རིམ་ལྟར་བྱས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལན་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ལོ་རྗེས་མའི་སྤྱི་ཟླ་དང་པོའི་ཟླ་མཇུག་བར་དུ་དབུ་བཞུགས་མཛད་རྒྱུའི་མཛད་འཆར་ཡོད་པ་རེད་འདུག། ཁ་སང་སྤྱི་ཟླ་12པའི་ཚེས་10རེས་གཟའ་ལྷག་པའི་ཉིན་མོར་འཛམ་གླིང་ས་ཕྱོགས་གང་སར་གྲམ་ནས་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་སོགས་ཚང་མས་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན། ཧྥི་ཇི། ཅི་ལི། ཅེཀ་སྤྱི་མཐུན་རྒྱལ་ཁབ། ཧྥ་རན་སི་བཅས་ནས་ཕེབས་པའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་དང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། སྲི་ཞུའི་ལས་བྱེད་རྣམ་པ། གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་རྣམ་པ། དེ་བཞིན་ས་གནས་མང་ཚོགས་བཅས་ལྷན་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོའི་གཞུང་འབྲེལ་མཛད་སྒོ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། གཞུང་འབྲེལ་གྱི་མཛད་སྒོ་འདིའི་ཐོག་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་ལྕམ་སྐུ་ཡིད་ཀ་སེད་ལོ་ཝ་མཆོག་གིས་སྣེ་ཁྲིད་པའི་ཅེཀ་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་བར་བ་ར་པོ་ཀོག་མཆོག་གིས་སྣེ་ཁྲིད་པའི་ཨོ་གླིང་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་། ནིའུ་ཛི་ལན་གྲོས་ཚོགས་འཐུས་མི་སྐུ་ཞབས་གྷྲེག་ཧྥ་ལེ་མིང་མཆོག། ཧྥི་ཇིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཝི་རེན་དྲ་ལཱལ་མཆོག། ཅི་ལིའི་གྲོས་ཚོགས་འཐུས་མི་སྐུ་ཞབས་ལ་དོ་མི་རོ་སེ་བིཆ་མཆོག་གིས་སྣེ་ཁྲིད་པའི་ཅི་ལིའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་། དེ་བཞིན་ཧྥ་རན་སིའི་གྲོས་ཚོགས་འཐུས་མི་ལྕམ་སྐུ་སི་མན་ཐ་ཀ་ཛ་བོན་མཆོག་བཅས་ཕེབས་ཞུགས་གནང་ཡོད་པ་དང་། སྐུ་མགྲོན་ཁོང་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་འཕྲིན་དང་། ལྷག་པར་དུ་འཛམ་གླིང་ཞི་བདེ་བསྐྲུན་རྒྱུའི་མཛད་ཁུར་ལ་ཆེ་བསྟོད་ཞུས་པ་མ་ཟད། བོད་དང་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་བསྐྱར་ནན་དང་། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་གི་དགོན་སྡེ་ཁག་གཏོར་བཤིག་དང་། བོད་ཕྲུག་རྣམས་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་ནང་ལ་སློབ་འཇུག་གིས་མི་རིགས་སིམ་ཡལ་གཏོང་བའི་སྲིད་བྱུས་སོགས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་བྱ་སྤྱོད་ཐེར་འདོན། ལྷག་པར་དུ་རྒྱ་ནག་གཞུང་ལ་རྒྱལ་བའི་ཡང་སྲིད་ངོས་འཛིན་གྱི་བདག་དབང་ཡོད་ལུགས་བརྗོད་བཞིན་པ་དེར་མཐའ་གཅིག་ཏུ་ངོ་རྒོལ་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་ དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དེ་སྔ་ཕྱི་ལོ་1989ལོའི་ཟླ་བ་12པའི་ཚེས་10ཉིན་ནོར་ཝེ་རྒྱལ་ས་ཨོ་སི་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་སྐབས་མགོན་པོ་མཆོག་གིས་བསྩལ་བའི་བཀའ་སློབ་ཟུར་འདོན་དང་སྦྲགས། སྤྱི་ཚོགས་དང་ལྷག་པར་དུ་རྒྱལ་ཁབ་ཁག་གི་ཆབ་སྲིད་འགོ་ཁྲིད་ཚོས་དཀའ་རྙོག་ཇི་འདྲ་ཞིག་འཕྲད་རུང་འགྲོ་བ་མིའི་འདུ་ཤེས་འཛིན་པའི་ཐོག་ནས་ཕན་ཚུན་བསམ་ཞིབ་བྱས་ཏེ་དམག་འཁྲུག་དང་གནོད་འཚེའི་དཀའ་ངལ་སེལ་ཐབས་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པ་འབོད་སྐུལ་གནང་ཡོད་པ་རེད། ༸གོང་ས་མཆོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་སྐབས་ཀྱི་གསུང་བཤད་གནང་བའི་ནང་། ངོས་རང་ནང་པའི་གྲྭ་པ་ཞིག་ཡིན་པའི་ཆ་ནས། སེམས་ཅན་སྡུག་བསྔལ་གྱིས་མནར་བ་རྣམས་ལྟ་ཅི་སྨོས། འགྲོ་བ་མི་ཡི་ཁྱིམ་ཚང་གི་ནང་མི་ཡོད་དོ་ཅོག་ལ་སེམས་ཁུར་བྱེད་ཀྱི་ཡོད། སྡུག་བསྔལ་ཡོངས་རྫོགས་རྨོངས་པའི་རྐྱེན་ལས་བྱུང་བ་ང་ཡིད་ཆེས་ཡོད་ཅིང་། སྐྱེ་བོ་རྣམས་ཀྱིས་རང་ཉིད་སྐྱིད་པའི་བདེ་སྐྱིད་དང་འདས་ལོག་མཁས་པ་ཡོང་བའི་ཆེད་གཞན་དག་ལ་སྡུག་བསྔལ་བཟོ་གི་ཡོད་ན་ཡང་། བདེ་སྐྱིད་དངོས་འབྲེལ་ནི་ནང་སེམས་ཀྱི་བདེ་བ་དང་ཆོག་ཤེས་ཀྱི་སྟེང་ནས་འབྱུང་དགོས། ཡིད་ཀྱི་བདེ་བ་དང་ཆོག་ཤེས་ནི་གཞན་ཕན་གྱི་ཀུན་སློང་དང་། བྱམས་པ་སྙིང་རྗེ་བཅས་གོང་འཕེལ་དང་རྨོངས་པ་རང་གཅེས་འཛིན་འདོད་སེམས་བཅས་སྤོང་བའི་ཐོག་ནས་འབྱུང་དགོས་ཞེས་དང་། དེང་སྐབས་ང་ཚོར་འཕྲད་བཞིན་པའི་དཀའ་རྙོག་དཔེར་ན། དྲག་པོའི་འཐབ་རྩོད་དང་རང་བཞིན་འབྱུང་ཁམས་གཏོར་བཤིག་དབུལ་ཕོངས། བཀྲེས་སྐོམ་ལ་སོགས་པ་ནི་འགྲོ་བ་མིས་བཟོས་པའི་དཀའ་ངལ་ཤ་སྟག་ཡིན་ཞིང་། དཀའ་རྙོག་དེ་རྣམས་འགྲོ་བ་མིའི་འབད་བརྩོན་དང་གོ་རྟོགས། སྤུན་ཟླའི་འདུ་ཤེས་བཅས་སྤེལ་བའི་སྒོ་ནས་སེལ་ཐུབ་ཀྱི་རེད། ང་ཚོ་ཕན་ཚུན་བར་དང་འཛམ་གླིང་སྤྱི་ཡི་འགན་ཁུར་ལེན་པའི་བསམ་བློ་སྤེལ་དགོས། ཞེས་སོགས་བཀའ་སློབ་ཕེབས་ཡོད་པ་ལྟར། འཛམ་གླིང་འདི་ཡི་ནང་མི་མཐོ་དམན་སུ་འདྲ་ཞིག་ཡིན་རུང་སོ་སོའི་འདོད་ཆུང་ཆོག་ཤེས་དང་བྱམས་སྙིང་རྗེ། གཞན་གཅེས་འཛིན་སོགས་ཉམས་སུ་ལེན་ཐུབ་པ་ཡིན་ན། འཛམ་གླིང་འདི་རང་བཞིན་གྱི་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་ཏུ་འགྱུར་ཐུབ་པ་དང་། དཀའ་རྙོག་ཇི་འདྲ་ཞིག་འཕྲད་རུང་འགྲོ་བ་མིའི་འདུ་ཤེས་ཀྱི་གོ་རྟོགས་དང་། ཕན་ཚུན་སྤུན་ཟླའི་བར་འདུ་ཤེས་ཀྱི་སྒོ་ནས་བསམ་ཤེས་དང་འགན་ཁུར་ལེན་པའི་བསམ་བློ་སྤེལ་རེས་བྱས་ཏེ། དམག་འཁྲུག་དང་གནོད་འཚེའི་དཀའ་ངལ་སེལ་ཐབས་བྱ་རྒྱུ་ནི་ཤིན་ཏུ་གལ་འགངས་ཆེ་བར་སོང་། གོ་སྐབས་འདི་བརྒྱུད་ནས་སྤྱི་ཚོགས་དང་ལྷག་པར་དུ་རྒྱལ་ཁབ་ཀྱི་ཆབ་སྲིད་འགོ་ཁྲིད་ཚོར་དེ་ལྟར་གནང་ཕྱོགས་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། མ་ཟད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་བསྟུན་བྱས་དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་ཆབ་སྲིད་དང་ཆོས་དད། སྐད་ཡིག་སོགས་ཀྱི་རང་དབང་དང་འགྲོ་འདུག་སྤྱོད་གསུམ་གྱི་རང་དབང་རྡོག་རོལ་གཏོང་བཞིན་པ་གསལ་སྟོན་དང་སྦྲགས། མཉམ་འབྲེལ་རྒྱལ་ཚོགས་ནས་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཡིག་ལག་བསྟར་ཚུལ་བཞིན་ཡོང་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་དང་སྐུལ་འདེད་གཏོང་གནང་ཡོང་བའི་ནན་བརྗོད་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དགའ་སྟོན་འདིའི་རྗེས་དྲན་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི། འཛམ་གླིང་འདིར་འཁྲུག་རྩོད་དང་སྡང་ཁྲོ། འཇིགས་དངངས་ཀྱིས་གཡོགས་པའི་དུས་སྐབས་འདིར་མགོན་པོ་གང་ཉིད་མཆོག་གིས་བྱམས་བརྩེ་དང་ཤེས་རབ། འགན་འཁུར་ལ་བརྟེན་ནས་དོན་དམ་གྱི་ཞི་བདེའི་ལམ་བུ་ཞིག་བསྟན་གནང་མཛད་ཡོད་པ་དེར་མང་ཚོགས་ནས་སློབ་གཉེར་དང་ཉམས་ལེན་ལ་འབད་བརྩོན་ཞུ་རྒྱུ་དེ་ཡིན་པ་གསུངས་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་གི་ཉིན་མོ་འདི་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཞིག་ཀྱང་ཡིན་པས། འཛམ་གླིང་ཁྱོན་དུ་འགྲོ་བ་མིའི་ལྷན་སྐྱེས་ཀྱི་ཐོབ་ཐང་ལོངས་སུ་སྤྱོད་རྒྱུར་གོ་སྐལ་མ་ཐོབ་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་། ལྷག་པར་དུ་ཞེ་སྡང་དང་འདོད་རྔམ། གཏི་མུག་གི་བྲན་འོག་ཏུ་ཚུད་པའི་རྒྱ་ནག་གུང་ཁྲན་སྲིད་གཞུང་ནས་བོད་མི་རིགས་ཀྱི་ངོ་བོ་རྩ་མེད་དང་བོད་ཀྱི་རང་བྱུང་ཁོར་ཡུག་གཏོར་བཤིག་གཏོང་བའི་བྱ་སྤྱོད་མྱུར་དུ་མཚམས་འཇོག་གིས་གཉིས་སྨན་དབུ་མའི་ལམ་གྱི་འཇུག་ངོགས་ནས་བོད་རྒྱའི་དཀའ་རྙོག་ཞི་འགྲིག་གི་ཐབས་ལམ་ལ་མངོན་དུ་ཕྱོགས་པའི་ཐུགས་རེ་གནང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡིན་པས། འཛམ་གླིང་ཁྱོན་དུ་འགྲོ་བ་མིའི་ལྷན་སྐྱེས་ཀྱི་ཐོབ་ཐང་ལོངས་སུ་སྤྱོད་སྐལ་མ་ཐོབ་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་། འགྲོ་བ་མིའི་ཐོབ་ཐང་འཕྲོག་མཁན་རྣམས་ལ་བླང་དོར་གྱི་མིག་ཐོབ་ཅིང་བྱམས་བརྩེའི་གོ་རྟོགས་རྙེད་པའི་རྗེས་མཐུ་ལ་བརྟེན་ནས། འགྲོ་བ་མི་རེའི་ཚེ་སྲོག་ལ་བརྩི་བཀུར་དང་། འགྲོ་བ་མི་རེའི་སྐད་ངག་ལ་ཉན་འཇོག་འགྲོ་བ་མི་རེའི་མངོན་འདོད་ལ་སྲུང་བརྩི་ཞུ་བའི་ང་ཚོ་ཐུན་མོང་གི་དམིགས་འདུན་ཐོག་གོམ་པ་མདུན་སྤོ་བྱེད་ཐུབ་པའི་སྨོན་ལམ་འདེབས་ཀྱི་ཡོད། ལྷག་པར་དུ་ཞེ་སྡང་དང་འདོད་རྔམ། གཏི་མུག་གི་བྲན་འོག་ཏུ་ཚུད་པའི་རྒྱ་ནག་གུང་ཁྲན་སྲིད་གཞུང་གིས་སྤྱི་པའི་ཐོན་ཁུངས་ཡོངས་རྫོགས་བཀོལ་སྤྱོད་བྱས་ཏེ། བོད་མི་རིགས་ཀྱི་ངོ་བོ་རྩ་མེད་དང་། བོད་ཀྱི་རང་བྱུང་ཁོར་ཡུག་གཏོར་བཤིག་བཏང་བའི་བརླང་སྤྱོད་དེ་རིགས་བྱམས་བརྩེ་དང་སྙིང་རྗེ། ཤེས་རབ་ཀྱི་གྲོགས་དང་འཕྲད་དེ། མགྱོགས་ནས་མྱུར་དུ་མཚམས་འཇོག་གིས། བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་འཇུག་ངོགས་ནས་བོད་རྒྱའི་དཀའ་རྙོག་ཞི་འགྲིག་གི་ཐབས་ལམ་ལ་མངོན་དུ་ཕྱོགས་པའི་རེ་སྨོན་བྱེད་བཞིན་ཡོད། དེ་བཞིན་མཛད་སྒོའི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་པར་སྐྲུན་གནང་བའི་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་བྱིས་པའི་ཤེས་ཚད་དང་འཚམ་པའི་སྒྲུང་གཏམ་བརྙན་རིས་ངོ་སྤྲོད་སྙིང་བསྡུས་ཞེས་པ་དབུ་འབྱེད་དང་། དཀོན་མཆོག་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བའི་རེ་སྒུག་གི་བོད་པ་ཞེས་པའི་དཔེ་དེབ་དབུ་འབྱེད། འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་སྲི་ཞུའི་ཞབས་ལོ་25འཁོར་བའི་ལས་བྱེད་གྲངས་དྲུག་ལ་ལས་འགན་བཅས་གནང་ཡོད་པ་རེད། ཁ་སང་གཞུང་འབྲེལ་མཛད་སྒོ་འདིའི་ཐོག་ལ་ཆེད་དུ་ཕེབས་པའི་རྒྱལ་ཁབ་ཁག་དྲུག་གི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པ་མ་ཟད། བོད་དོན་ལ་རྒྱབ་སྐྱོར་གྱི་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་གནང་ཡོད་པ་རེད། ཡང་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་དང་བསྟུན་ཆེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བསྟན་འཛིན་གྱི་འཛམ་གླིང་ཞེས་པའི་ཕྱོགས་མཚན་གསུམ་ལྡན་གྱི་བྱིས་པའི་རྒྱུན་བརྙན་ཁོངས་ལེའུ་བདུན་པ་ནོ་བེལ་ཞི་བདེ་གཟེངས་རྟགས་ཞེས་པ་བཟོ་སྐྲུན་ལེགས་གྲུབ་ཀྱིས་ཤེས་རིག་ལས་ཁུངས་ཀྱི་ཡུ་ཊུབ་དྲ་བརྙན་ཐོག་ལ་འགྲེམས་སྤེལ་གནང་འདུག། དཔལ་ལྡན་ཚོགས་གཙོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག། དེ་ཡང་རྒྱ་གར་གྱི་རྒྱུན་ཁྱེར་གྲོས་ཚོགས་འཚོགས་བཞིན་པ་དང་བསྟུན། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ་ད་རིང་ཕྱི་ཚེས་11ནས་19བར་རྒྱ་གར་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་རྒྱུར་དམིགས་ཏེ་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག། སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་འདིའི་ནང་ལ་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་བཅས་ཡོད་པ་རེད་འདུག། ཁ་སང་ཕྱི་ཚེས་10རེས་གཟའ་ལྷག་པའི་ཉིན་ལ་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་དང་Bharat Tibbat Samvad Manch ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནས་འཕགས་བོད་དབར་གྱི་འབྲེལ་ལམ་ཐུན་མོང་གི་ཤུལ་བཞག་དང་མ་འོངས་ཞེས་པའི་བརྗོད་གཞིའི་ཐོག་བདུན་ཕྲག་གཅིག་རིང་གི་བོད་དོན་གོ་རྟོགས་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་འདུག། དེ་ཡང་རྩྭ་མཆོག་གྲོང་དུ་རྟེན་གཞི་བྱས་པའི་རྣམ་རྒྱལ་གྲྭ་ཚང་གི་ཚོགས་ཁང་དུ་འཚོགས་པའི་ལས་འགུལ་དབུ་འཛུགས་ཀྱི་མཛད་སྒོ་འདིའི་ཐོག་ལ་ཡུ་པི་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་རཇ་ནི་ཀཱནྟ་མ་ནི་ཏྲི་པཱ་ཐི་ལགས་སྐུ་མགྲོན་གཙོ་བོ་དང་། ཆེ་བསྟོད་སྐུ་མགྲོན་དུ་བུདྡྷ་པི་ཇི་མཐོ་སློབ་ཀྱི་སློབ་སྤྱི་བི་ནོད་མོ་ཧན་མི་ཤྲ་ལགས། Bharat Tibbat Samvad Manch ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་དྲུང་ཆེ་ཤུབ་ལཱལ་ཤཱ་ལགས། འཕགས་བོད་འབྲེལ་མཐུད་ལས་ཁང་གི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས། རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་དཀོན་མཆོག་བསྟན་སྐྱོང་ལགས་ཀྱིས་གཙོས་པའི་ས་གནས་ཀྱི་དཔོན་རིགས་དང་མཐོ་སློབ་དང་སློབ་གྲྭ་ཁག་གི་དགེ་སློབ་ཁྱོན་100ལྷག་ལྷན་འཛོམས་གནང་འདུག། མཛད་སྒོའི་ཐོག་ལ་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་གི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་ཀྱིས་འཕགས་བོད་དབར་གྱི་འབྲེལ་ལམ་སྐོར་དང་། རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་གསལ་སྤྲོད་དང་། རྒྱ་ནག་གཞུང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་ངན་བྱུས་ཐེར་འདོན་གནང་འདུག་པ་མ་ཟད། རྒྱ་གར་གྱི་ཧི་མ་ལ་ཡའི་ས་མཚམས་སུ་ས་ཁམས་ཆབ་སྲིད་ཀྱི་ཉེན་ཁའི་སྐོར་ལ་འགྲེལ་བརྗོད་གནང་འདུག། བོད་དོན་གོ་རྟོགས་ཀྱི་ལས་རིམ་འདིའི་ཁྲོད་ཚོགས་བཅར་བ་རྣམས་ལ་གློག་འདོན་བརྙན་རིས་བརྒྱུད་བོད་མཐོ་སྒང་གི་ས་བབ་དང་རྒྱ་ཁྱོན། སྐད་ཡིག། ལོ་རྒྱུས་ཐོག་ནས་བོད་དེ་བཞིན་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་དོན་འཐབ་རྩོད་གནང་བཞིན་པའི་སྐོར་གོ་རྟོགས་རྒྱ་ཆེ་སྤེལ་གནང་ཐུབ་པ་བྱུང་འདུག། གཞི་རྩའི་མཛད་སྒོ་འདིའི་སྔ་ཉིན་ཏེ་ཕྱི་ཚེས་9ཉིན་མོར་འཕགས་བོད་འབྲེལ་མཐུད་ལས་ཁང་གི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་ཀྱིས་སྣེ་ཁྲིད་པའི་ལས་བྱེད་པ་རྣམ་པས་Bharat Tibbat Samvad Manch ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་། རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་དཀོན་མཆོག་བསྟན་སྐྱོང་ལགས་བཅས་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།